བཀའ་དྲིན་དྲན་པའི་སྒོ་ནས་ང་ནི་ཁམས་པ་ཟེར་ན། ཁ་སང་བཀའ་དྲིན་དྲན་པའི་སྒོ་ནས་ཨ་ནི་བཤེས་གཉེན་བསྟེན་སྟངས་ཅིག་བཤད་ཡིན་པ། འོ་འདི་དེ་ང་ཚོ་ཁ་སང་ཅིག་ཞུ་རྒྱུ་བྱས་མིན། ད་དེ་མ་ཞུ་གི་ཡིན་ད། སྤྱིར་བཏང་ང་ཚོ་ད་ས་བཅད་དེ་འདྲ་འདི་བར་དུ་མ་ཞུ་མ་ཚར་མི་འདུག་ཡོན་ཏན་སྐྱེས་པའི་བཀའ་དྲིན། གདམས་ངག་འབོགས་པའི་བཀའ་དྲིན། ཤེས་རྒྱུད་བཏུལ་བའི་བཀའ་དྲིན། ཀུན་ལས་ལྷག་པའི་བཀའ་དྲིན་ཟེར་ནས་བཀའ་དྲིན་དྲན་སྟངས་ལྔ། འོ་ད་འདི་འདྲས་གསུངས་གནང་འདུག་བ། རང་གི་ཆོས་འབྲེལ་མངོན་རྟོགས་ཀྱི་རྩ་བའི་བླ་མ། ད་ང་ཚོ་ཆོས་ཞུ་ས་ཡོན་ཞུ་སའི་བླ་མ་ཡག་ཉེས་མ་གཏོགས་པ་རེད་པ། མཐོ་དམན་ལ་མ་གཏོགས་པ་གང་ག་ལ་བཀའ་དྲིན་གཅིག་གྱུར་དྲན་དགོས་རེད་ད། བསམ་བློ་བཏང་དགོས་རེད། འོ་ད་དེ་འདྲས་བྱས་ནས་དེ་ཚོ་གང་ག་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་དེ་ཚོ་ལ་བཀའ་དྲིན་བསམ་ཤེས་བྱེད་ཐུབ་དགོས་རེད། ད་བཀའ་དྲིན་བསམ་ཤེས་བྱེད་སྟངས་ག་འདྲས་ག་འདྲས་རེད་ཟེར་བ། ད་དེ་འདྲས་བྱས་ནས་ད་དང་པོ་གང་པ་ཟེར་ན་བདེ་བ་སྟེར་བའི་བཀའ་དྲིན་ཟེར་དེ་ག་འདྲས་བསམ་དགོས་རེད་ཟེར་ན། ཇོ་བོ་རྗེས་བདེ་བ་ཐམས་ཅད་བླ་མའི་བྱིན་རླབས་ལགས་པས་དྲིན་དུ་གཟོ་བར་མཛོད་ཅེས་གསུངས་པ་ལྟར། བླ་མས་དགེ་བ་ལ་མ་བཙུན་ན་བདེ་བ་འབྱུང་བའི་གནས་མེད་པས། རང་ལ་བདེ་བ་བྱུང་ཚད་བླ་མའི་སྐུ་དྲིན་དུ་འདུག་སྙམ་དུ་བསམ། རེད་བ། བླ་མས་དགེ་བ་ལ་མ་བཙུན་ན་ཟེར། དགེ་བ་ལ་མ་བཅུག་པ་ཡིན་ན། བླ་མས་དགེ་བ་བྱེད་རུ་མ་བཅུག་པ་ཡིན་ན། སྡིག་སྤོང་དགེ་སྒྲུབ་བྱེད་རུ་མ་བཅུག་ན་ང་རང་ཚོའི་རྒྱུད་ལ་བདེ་བ་ཡོང་ཡག་ཁོ་རང་གནས་ཡོད་མ་རེད། བདེ་སྐྱིད་ཏོག་ཙམ་བྱུང་ཡག་དེ་ཚོ་གང་ག་ལ་བླ་མའི་ཐུགས་རྗེ་བཀའ་དྲིན་ཡིན། ཁ་སང་ཞུས་ཚར་ཡིན་པ། འོ་ཧ་ཡི། རང་ལ་བདེ་བ་བྱུང་ཚད་བླ་མའི་སྐུ་དྲིན་འདུག་སྙམ་ནས་བླ་མའི་བཀའ་དྲིན་བསམ་པ་གཅིག་བྱས། གཉིས་པ་དེ་ལ། འོ་ཧ་ཡི། ཡོན་ཏན་སྐྱེས་པའི་བཀའ་དྲིན། བླ་མས་མ་བསླབ་ན་ཡོན་ཏན་གང་ཡང་རང་ཤེས་སུ་མི་འབྱུང་བས། རང་སྟོབས་ཀྱིས་བླ་མའི་ཁ་ས་སོ་སོ་ལ་ཤེས་རྒྱུད་ལ་ཡོན་ཏན་ཡོང་གི་མ་རེད་པ། ཡོན་ཏན་ཡོང་ཡག་གང་ག་བླ་མའི་ཐུགས་རྗེ་བཀའ་དྲིན་བྱུང་བ། དེ་སོང་ཙང་རང་ལ་ཡོན་ཏན་གང་དང་གང་འདུག་པ་འདི་ཐམས་ཅད་བླ་མའི་ཐུགས་རྗེ་ལ་བྱུང་བ་འདུག་སྙམ་དུ་བསམ། འོ་དེ་གཉིས་པ་བྱས། གསུམ་པ་དེ་ད་གདམས་ངག་འབོགས་པའི་བཀའ་དྲིན། ཆོས་གསུངས་པའི་བཀའ་དྲིན་ཟེར་ཁ་སང་ཡིན་པ། བདག་ཅག་གི་སྟོན་པས་ཆོས་ཀྱི་དཀའ་བ་སྤྱད་པ་དང་ཚུལ་མཚུངས་པར་བླ་མས་ཀྱང་ཡུན་རིང་པོར་དཀའ་བ་དཔག་ཏུ་མེད་པའི་དཀའ་སྤྱད་བྱས་དཀའ་བ་སྤྱད་ནས་འཚལ་བའི་ཆོས་ཀྱི་གདམས་པ་མཐའ་དག་ཕ་ནོར་བུ་ལ་འབོགས་པའི་ཚུལ་དུ་ཕངས་པ་མེད་པར་སྩོལ་བ་ནི་ཤིན་ཏུ་ཡང་སྐུ་དྲིན་ཆེ། འོ་ཚེ་འདིའི་བདེ་བའི་ཆ་རྐྱེན་དུ་ཟང་ཟིང་ཅུང་ཟད་སྦྱིན་པ་ལའང་དྲིན་དུ་ཚོར་བར་བྱ་དགོས་ན། གཏན་དུ་བདེ་བའི་ཆ་རྐྱེན་དུ་ཆོས་ཀྱི་གདམས་པ་ལྷུག་པོར་སྩོལ་བ་ལ་ནི་ལྟ་སྨོས་ཀྱང་ཅི་ཞིག་དགོས། ང་ཚོ་ཚེ་འདི་ལ་ཡ་གཅིག་ང་རང་ཚོ་ཕན་ཏོག་ཙམ་ཐོགས་པ་ཅ་ལག་རེ་སྟེར་དངུལ་རེ་སྟེར་རེད་པ། སྐྱིད་དུས་སྒང་ནས་རྩམ་པ་ཐང་གུ་ལ་གང་ལ་མ་བྱུང་ན་སྟེར་ཡ་ཡིན་ན་ང་ཚོ་བཀའ་དྲིན་ཆེན་པོ་ཞེ་གཅིག་ཡིན་ད། དེ་འདྲས་ཟེར་གི་ཡོད་རེད་པ། དེ་འདྲས་ཟེར་གི་ཡོད་ན་ཨ་ནི་ཚེ་རབས་གཏན་གྱི་བདེ་བ་སྒྲུབ་བྱེད་ཀྱི་ད་དེ་འདྲའི་མན་ངག་དེ་འདྲའི་གནང་ད་དེ་བས་ཀྱང་བཀའ་དྲིན་གསོ་དགོས་རེད་པ། འོ་ད་འདི་གསུང་གི་འདུག་ཨ་ནི་གང་གིས་གང་ལ་སྟོང་གསུམ་ནོར་གྱིས་བཀང་སྟེ་སྦྱིན་པ་ལས། དེས་དེ་ལ་ཆོས་ཀྱི་གདམས་པ་ཚིགས་བཅད་ཅིག་སྦྱིན་ན་ཕན་ཐོགས་ཆེས་ཆེ་བར་མདོ་ལས་གསུངས་པས། དེས་ན་ལམ་ཡོངས་རྫོགས་ཀྱི་གདམས་པ་སྦྱིན་པ་འདི་ལ་ནི། སྐུ་དྲིན་ཇི་ལྟར་བྱས་ནས་འཁོར་ཏེ་འཁོར་ཐབས་རང་མི་འདུག་ཨང་སྙམ་དུ། མིག་ནས་མཆི་མ་འཁྲུགས་པ་དང་ལུས་ཀྱི་བ་སྤུ་ལྡང་བ་མ་བྱུང་གི་བར་དུ་བསམ། འོ་ད་དེ་འདྲ་བཞག་ད་ཞེ་དྲག་ཞུ་མིན་ད། ད་བཞི་པ། འོ་བཞི་པ་དེ་ལ་ནི་ཁ་ས། ཤེས་རྒྱུད་བཏུལ་བའི་བཀའ་དྲིན། ཤེས་རྒྱུད་བཏུལ་བའི་བཀའ་དྲིན་ཟེར་ཏེ། ཨ་ནི་སྔོན་ནས་ད་བར་སངས་རྒྱས་ཇི་སྙེད་ཅིག་བྱོན་ཀྱང་རང་ཉིད་མ་ཐུལ་བར་ལུས་པ་ལ། ད་ལམ་བླ་མས་ཐབས་མཁས་ཀྱིས་བཏུལ་ནས་ཆོས་ལ་བཙུད་པའི་ཕྱིར་ན་བླ་མ་ནི་སངས་རྒྱས་ལས་ཀྱང་སྐུ་དྲིན་ཆེ་བར་འདུག་སྙམ་དུ་བསམ། གལ་ཏེ་བླ་མ་དང་སངས་རྒྱས་གཉིས་ངོ་བོ་དབྱེར་མེད་ཡིན་པས་བཀའ་དྲིན་ཆེ་ཆུང་མི་འོང་མི་ཤེས་སོ་ཞེ་ན་བདེན་མོད། འོན་ཏེ་འདི་ལྟར་བཤད་པ་ནི་གདུལ་བྱ་ཐུན་མོང་བའི་སྣང་ཚུལ་གྱི་དབང་དུ་བྱས་ལ། བླ་མ་སངས་རྒྱས་ཡིན་པ་ནི་དངོས་པོའི་གནས་ཚུལ་གྱི་དབང་དུ་བྱས་པས་སྐྱོན་མེད་དོ་གསུངས་བཞག་རེད་པ། བླ་མ་སངས་རྒྱས་ཡིན་པ་དངོས་པོའི་གནས་ཚུལ་བྱས། ཨ་ནི་བླ་མ་སངས་རྒྱས་ལ་བཀའ་དྲིན་ཆེ་གི་རེད་ཟེར་ཡ་དེ་གདུལ་བྱ་ཐུན་མོང་བའི་སྣང་ཚུལ་དབང་དུ་བྱས་ནས་ཡིན། འོ་ད་དེ་འདྲས་གསུངས་བཞག་ཞིབ་ཆ་དེ། ད་དེ་ནས་ཀུན་ལས་ལྷག་པའི་བཀའ་དྲིན་ཟེར་ཡ་དེ། ལར་ནས་ཕ་མ་གཉིས་དང་སྟོན་པ་སངས་རྒྱས་ཏེ་རྣམ་པ་གསུམ་ནི་སྐུ་དྲིན་ཆེ་ཤོས་སུ་བཤད་ལ། ང་ཚོ་ནམ་རྒྱུན་བཀའ་དྲིན་ཆེ་ཤོས་དེ་ག་གསུམ། ཕ་མ་གཉིས་དང་སྟོན་པ་སངས་རྒྱས་དེ་ག་གསུམ་དེ་བཀའ་དྲིན་ཆེ་ཤོས་ཡིན་ཟེར་གི་རེད། ནམ་རྒྱུན་ང་ཚོ་བྱས་ན། ཡིན་ནའི་ལས་དེ་ག་གསུམ་གྱི་ནང་ལས་ཀྱང་བླ་མ་སྐུ་དྲིན་ཆེ་གི་རེད་གསུངས་འདུག་ད། འོན་ཏེ་དེ་གསུམ་ལས་ཀྱང་བླ་མ་སྐུ་དྲིན་ཆེ་ཤིན་ཏུ་ཆེ་སྟེ། འདི་ལྟར་ཕ་མ་གཉིས་ཀྱིས་ཚེ་འདིར་ཕན་པའི་ལྟོ་གོས་སྦྱིན་པ་ཙམ་དུ་ཟད་ལ། ཚེ་འདི་ལ་ཕན་པའི་ལྟོ་གོས། ལུས་དང་ལྟོ་གོས་དེ་ཚོ་སྦྱིན་པ་ཙམ་ད་དེ་ཙམ་དུ་ཟད་རེད་པ། བླ་མས་གཏན་དུ་ཕན་པའི་ཆོས་ཀྱི་གདམས་པ་སྦྱིན་པས་ཕ་མ་གཉིས་ལས་ཀྱང་བཀའ་དྲིན་ཆེ་ཞིང་། སངས་རྒྱས་རྣམས་ཀྱི་གསུང་འབྱོན་རྒྱུ་ལྟ་ཞོག་ཞལ་ཙམ་ཡང་སྟོན་དུ་མ་བཞེད་ལ། སངས་རྒྱས་ཀྱི་གསུང་འབྱོན་ཡང་ཕར་བཞག་ནས་ཞལ་རེ་ཞལ་མཇལ་གྱི་མ་རེད་པ། བླ་མས་ནི་ཞལ་སྟོན་པས་མ་ཚད་གསུང་ཡང་ནམ་འདོད་ལ་འབྱོན་པས། ག་དུས་ཆོས་ཉན་འདོད་ཡོད་ནས་དེ་དུས་ཆོས་ཞུ་ཡག་དེ་འདྲ་ཡོང་གི་འདུག་བ། འོ་དེ་ཡིན་གསུང་གི་འདུག་བ། ཨ་ནི་སངས་རྒྱས་ལས་ཀྱང་བཀའ་དྲིན་ཆེའོ། མདོར་ན་ཕན་པའི་བདེ་བ་དང་ལེགས་པའི་ཡོན་ཏན་ཐམས་ཅད་ཕན་བདེ། ཕན་བདེ་ཐམས་ཅད་ཀྱི་རྩ་བ་བླ་མ་ལ་ཐུག་པར་གསུངས་ཤིང་། ཨ་ནི་རིགས་པས་ཀྱང་གྲུབ་པའི་ཕྱིར་ན་བླ་མ་ལས་སྐུ་དྲིན་ཆེ་བ་ནི་སུ་ཡང་མི་འདུག་སྙམ་དུ། འོ་ད་དེ་འདྲའི་བསམ་བློ་བཏང་ཤོག་ཟེར། འོ་ད་དེ་འདྲའི་བྱས་ནས་ད་ང་ཚོ་རྩ་བའི་བླ་མས་འོ་ད་དེ་འདྲའི་ཅིག་གསུངས་ཤག་ཨ་ནི་ང་ཚོ་ད་འགྲེལ་བཤད་རྒྱག་མ་དགོས་བྱས། དོན་དག་ང་ཚོ་ཁ་སང་ཞུས་ཚར་རེད་པ། དོན་དག་འོ་ད་དེ་གའི་གཅིག་པ་ཅིག་རེད། འོ་དེའི་ཡན་ཆད་ལ་ང་ཚོ་ཅིག་བཤེས་གཉེན་ཨ་ནི་བསམ་པའི་སྒོ་ནས་བཤེས་གཉེན་བསྟེན་ཚུལ་སྐོར་འོ་ད་དེ་ཞུས་ཚར་བྱས། ད་ཕལ་ཆེར་སང་ཉིན་ཁྲིད་དེ་ལོག་ཡ་རག་གི་མ་རེད། མ་ཡ་སོང་ཙང་ད་མཇུག་མ་ང་ཚོ་ཅིག་ཡང་ལོ་རྗེས་མ་དུ་བ་ཁྲིད་ཡ་གོ་སྐབས་རག་ན་ཨ་ནི་སྦྱོར་བའི་བསྟེན་ཚུལ་དེ་ལ་མར་མུ་མཐུད་ཕྱིན་བྱས། དེ་ལ་མར་མུ་མཐུད་ཕྱིན་ཚར་སོང་ན་ཡང་གོ་སྐབས་རག་བྱུང་ན་ང་ཚོ་ཅིག་སྔོན་མ་རྒན་རབས་ཅིག་ད་ང་ཚོ་རྒན་རབས་ཅིག་ཕྱག་བཞེས་ནང་བཞིན་འགྲོ་གི་རེད་པ། རྒན་རབས་ཅིག་ལན་འདེབས་ར་བྱེད་ག་བྱེད་དགོས་རེད་པ། ད་དེ་སོང་ཙང་ཨ་ནི་མར་ཙམ་མར་ སྐྱེས་བུ་ཐུན་མོང་སྐྱེས་བུ་ཁ་ས་ཆུང་ངུའི་སྐོར་ཆོས་འཁོར་མར་ཕལ་ཆེར་ཚར་འགྲོ་དུས་ཙམ་ནས་ཨ་ནི་གཞི་ནས་སྤྱོད་འཇུག་དེ་ཚོ་ནང་ལ་ཕར་འགྲོ་ཡག་ཅིག་སྤྱོད་འཇུག་ཁྲིད་དེ་ནས་མར་བྱས་ནས་ཨ་ནི་གང་ཚང་ལ་མར་ཨོ་ཙི་ལས་སོང་ནས་ཨ་ནི་ང་ད་དུ་བ་བླ་མ་མཆོད་པའི་ཁྲིད་ད་དུ་བ་ཅིག་ཁྲིད་མང་པོ་གནང་ཤོར་བ། འོ་ད་དེ་འདྲས་སོང་སྟེ་ཡང་ཞུ་ཡག་ར་རག་ན་ས་ཆེ་ད་ཅི་ད་ཁག་པོ་མེད་འགྲོ། འོ་ངས་ཞུ་མ་ཤེས་རེད་བ། ཨ་ནི་དེ་བར་ཆད་རེ་བལྟས་ཏེ་ཁྲལ་ཁྲོ་ཁྲོ་ར་ཅིག་འདུག་བ། འོ་ད་དེ་འདྲས་རེད། ཨ་ནི་ཡང་གོ་སྐབས་ར་བྱུང་སོང་ན་ཡང་ང་ཚོ་དུས་བཟང་དེ་ནས་མར་ལམ་རིམ་ཆེན་མོ་བྱས་ན་ད་ལྟ་དེ་ད་ད་ལོ་འདི་བར་དུ་བཤེས་གཉེན་བསྟེན་ཚུལ་མར་འགོ་བཙུགས་པ་ནས་བྱས་བྱས་ད་བསམ་པས་བསྟེན་ཚུལ་བར་དུ་ཚར་རེད་ད། མཁྱེན་པ་གནང་ཤོག་ཨ། བཤེས་གཉེན་བསྟེན་ཚུལ་ལམ་རིམ་ག་པར་ཁྲིད་ཀྱི་ཡོད་ཟེར་ན་བཤེས་གཉེན་བསྟེན་ཚུལ་ཁྲིད་ཀྱི་ཡོད། བཤེས་གཉེན་བསྟེན་ཚུལ་ག་པར་ཕྱིན་སོང་། བསམ་པས་བསྟེན་ཚུལ་ཚར་ནས་ད་སྦྱོར་བས་བསྟེན་ཚུལ་སྐབས་དུ་སླེབས་སོང་ཟེར་ཡག་ཅིག་རེད་བ། ད་ཅིག་གསུང་ནི་གསུངས་སོང་ཟེར་ཅིག་རེད་བ། ཉི་མ་ཁ་ཤས་ཅིག་མ་བསྡད་ཚེ་ག་པར་སླེབས་ཡོད་ན་ཟེར་ཧ་གོ་མ་བྱུང་ཟེར། དེ་འདྲས་མིན་པ་ཅིག་རེད་བ། སེམས་ལ་མར་ཅིག་བཞག་བྱས་སེམས་ཀྱི་གཏིང་དེ་མར་བཞག་བྱས་ད་ང་ཚོ་དེ་སླེབས་སོང་ཨ་ཟེར་ཅིག་ད་ཁྲིད་མཚམས་དེ་ཡིན་ད་ཟེར་ཡག་ཅིག་ཡིན་ད། མཇུག་མ་ཡང་བཤད་ཡས་ཡོད་པ་ཅིག་ཁྲིད་ཡག་གོ་སྐབས་ར་རག་ན། ད་སྦྱོར་བའི་སྒོ་ནས་བཤེས་གཉེན་བསྟེན་ཚུལ་ཁ་ཐུག་ལ་སླེབས་ཏེ་ཡོད་རེད། བསམ་པས་བསྟེན་ཚུལ་ཆ་ཚང་ཚར་བྱས་ཨ་ནི་སྦྱོར་བའི་སྒོ་ནས་བསྟེན་ཚུལ་དེ་ང་ཚོ་གོ་སྐབས་བྱུང་ན་མཇུག་མ་ཡང་དུས་སང་ཞིག་ཐུབ་པ་ཡང་ཅིག་ལབ་ཡག་ར་བྱུང་ན་ང་ཚོ་ལབ་རྒྱུ་བྱས། ད་ལས་དེ་རིང་དེ་ལམ་རིམ་ཁྲིད་རང་ཕལ་ཆེར་དེ་མ་ཤོད་སང་ཉིན་ཡང་ང་ཚོ་བླ་མ་མཆོད་པ་དང་ཨ་ནི་སྦྱོར་ཆོས་ཀྱི་ལུང་ཅིག་ཀློག་རྒྱུ་བྱས་ཡིན་པ། ཁོང་ཚོ་སྦྱོར་ཆོས་ལུང་དགོས་ཟེར་མཁན་ཁ་ཤས་ཤིག་འདུག་འདི་སྒང་ལ་མཎྜལ་གྱི་ལུང་དགོས་ཟེར་གི་ཨ་ནི་དེ་འདྲའི་མི་རེ་རེ་ལབ་མ་དགོས་བྱས་བྱས་ཨ་ནི་མཉམ་དུ་ལ་མར་ལབ་བཞག་ན་ཨ་ནི་གོ་ཆོད་འགྲོ་བ། སྤྱིར་བཏང་མང་ཆེ་ལ་ད་སྦྱོར་ཆོས་ཁྲིད་སྐོར་ཞུ་མྱོང་ཡོད་ཙང་དགོས་ཡག་ཟེར་ད་ཡོད་མ་རེད། དེ་ལ་ཡང་ཅིག་གང་གོ་ལ་ལོ་ཅིག་བསམ་བཏང་ཅིག་སྦྱོར་ཆོས་ལུང་ཅིག་ཞུ་ཡག་དེ་འདྲ་ཡིན། སང་ཉིན་བ་དེ་འདྲ་ཅིག་ཡིན་ད། ཨ་ནི་ད་སྦྱོར་བས་བསྟེན་ཚུལ་དེ་འགོ་དེ་མར་བཙུགས་བྱས་ན་གཉིས་པས་སྦྱོར་བས་བསྟེན་ཚུལ་ལ་གསུངས་པ། གཉིས་པ་སྦྱོར་བས་བསྟེན་ཚུལ་དེ་ལ་ནི། ཨ་ནི་བླ་མ་50་པ་ལས། འདིར་མ་སྨོས་པས་ཅི་ཞིག་དགོས། བླ་མ་དགྱེས་བྱེད་གང་ཡིན་ཕྱག། མི་མཉེས་བྱེད་ཀུན་སྤང་བའོ། ད་མང་པོ་བཤད་དགོས་ཡ་གང་ཡང་མི་འདུག་ཟེར། བླ་མ་ཐུགས་མཉེས་པ་ཡོང་ཡ་རྐྱང་རྐྱང་བྱེད་ཤོག་བླ་མ་ཐུགས་མི་མཉེས་པ་ཡོང་ཡ་དེ་ཚོ་གང་ག་སྤང་ཤོག་ཟེར་བ་ད་འདི་གསུངས་འདུག་བ། འོ་ད་འདི་ང་ཚོ་གང་ཐུབ་ཅི་ཐུབ་ལག་ལེན་ཁོག་བཀལ་ཤོག་ཨ། བླ་མ་ཐུགས་མཉེས་པ་ཡོང་ཡ། འོ་དེ་ཡིན་ད། བླ་མ་བླ་མ་བླ་མ་ཟེར་དུས་ཙ་ནས་གཅིག་ཡིན་པ་མིང་ཆེན་པོ་ཡོད་མཁན་ད་དེ་འདྲས་ཟེར་གི་བ་མ་ད། གཙོ་བོ་ང་རང་ཚོ་དད་པ་བྱས་ནས་ཆོས་ཞུ་སའི་འོ་ད་གང་ཟག་བས་ཅིག་རྫིག་པོ་ཡིན་ན་འདྲ་སྐྱོ་པོ་ཡིན་ན་འདྲ་ག་འདྲས་ཡིན་པ་དེ་ཚོ་ལ་ཡ་སོ་སོའི་བླ་མ་ཟེར། ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་ཆོས་ཞུ་སའི་བླ་མ་དེ་ཚོ་ལ་བླ་མ་ཟེར་བ། ད་དེ་ཚོ་ཐུགས་དཀྲུག་ཡག་གི་ལས་ཀ་ཁྱོན་ནས་མ་བྱེད། ཐུགས་དགྱེས་པ་ཡོང་ཡག་ལས་ཀ་གང་བྱུང་ཅི་ཐུབ་བྱེད་ཤོག་ཟེར་བ་འདི་ཟེར་ཤག་འོ་ད་དེ་འདྲས་བྱས་ནས་འོ་དེའི་མཚམས་བཞག་རྒྱུ་བྱས། ཨ་ནི་སང་ཉིན་ང་ཚོ་བླ་མ་མཆོད་པ་བླ་མ་མཆོད་པ་དང་སྦྲགས་ནས་ང་ཚོ་ཅིག་གཏང་རག་ཟེར་ཆོག་རོགས་ད། ཉི་མ་བཅུ་གྲངས་ཅིག་རིང་ག་ལ་ཅིག་ང་རང་ཚོ་ཆོས་འོ་བྱེད་ཡག་ལ་ཅིག་འགལ་རྐྱེན་སེལ་མཐུན་རྐྱེན་སྒྲུབ་རོགས་དེ་ཚོ་གང་ག་ལོ། ཨ་ནི་བླ་མ་རྒྱལ་བ་སྲས་དང་བཅས་པའི་ཐུགས་རྗེ་བཀའ་དྲིན་བརྟེན་ནས་བྱུང་བ་ཡིན་སོང་ཙང་ད་ཐུགས་རྗེ་བཀའ་དྲིན་ཆེ་ཟེར་ཡག་ཚོད་དེ་ལ་ཡ་གཏང་རག་འདྲ་འདྲ་ནས་ཨ་ནི་ཚོགས་མཆོད་པ་ཅིག་ཕུལ། དེ་དང་མཉམ་དུ་ཨ་ནི་ང་ཚོ་ཅིག་ཡང་སེམས་བསྐྱེད་དམིགས་བསལ་མེད་སོང་ཙང་བླ་མ་མཆོད་པའི་ཚོགས་ཀྱི་མཆོད་པ་དེ་ཨ་ནི་སེམས་བསྐྱེད་ཀྱི་མཆོད་པའི་རྫས་དང་གཅིག་པ་བྱས་བྱས་ང་རང་ཚོ་བསམ་སྟངས་སང་ཉིན་དགོངས་པ་བཞེས་ཤོག་ཨ། བླ་མ་མཆོད་པའི་ཚོགས་ཀྱི་མཆོད་པ་ནམ་རྒྱུན་སེམས་བསྐྱེད་ཀྱི་མཆོད་པའི་ཁ་ཐུག་ལ་རྩྭ་ཀུ་ཤུ་དང་ཁ་བཏགས་དང་ཅིག་བྲོ་བ་ཅིག་ཟང་ངེ་ཟིང་ཅིག་འཁྱེར་དགོས་པ། ད་དེའི་ཚོད་ཅིག་བླ་མ་མཆོད་པའི་ཚོགས་ཀྱི་མཆོད་པ་དེ་ལ་ཨ་ནི་སེམས་མོས་པ་བྱས། དེ་ག་རེ་ཡིན་པ་ཟེར་ན་བླ་མ་མཆོད་པའི་ཚོགས་ཀྱི་མཆོད་པ་ཡིན་པ་གང་ཞིག་ལ་ཨ་ནི་ག་ས་ངོ་བོ་དེ་ག་ས་འདི་ཡིན་པ་ལ་སོ་སོའི་ད་ཉི་མ་བཅུ་གྲངས་རིང་ལ་ཡ། ཨ་ནི་ལམ་རིམ་དེའི་ནང་ནས་བཤེས་གཉེན་བསྟེན་ཚུལ་གྱི་ཆོས་སྐོར་དེ་ཚོ་ལ་ཐོས་བསམ་སྒོམ་གསུམ་བྱས་པ་ཟེར་ན་འདྲ། བླ་མའི་རྣལ་འབྱོར་ཉམས་ལེན་བྱས་པ། དགེ་རྩ་དེས་མཚོན་པའི་ལུས་ངག་ཡིད་གསུམ་གྱི་དུས་གསུམ་དུ་བསགས་པའི་དགེ་རྩ་གང་ག་ལོ། བླ་མ་མཆོད་པའི་ཚོགས་ཀྱི་ཨ་ནི་མཆོད་པ་དེ་ལ་མོས་པ་བྱས་བྱས། ཨ་ནི་ང་རང་ཚོ་སྐྱབས་ཡུལ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གིས་གཙོས་པའི་ཨ་ནི་དཀྱིལ་འཁོར་ལྷ་ཚོགས་བཅས་རྣམས་བཅས་ལ་ཡང་ཕུལ། ཨ་ནི་ཐུགས་དགྱེས་བཞིན་སྤྲོ་བཞིན་དུ་བཞེས། ཨ་ནི་བཞེས་པའི་དགེ་རྩ་དེ་ཚོ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་ལ་འགྱུར་བར་ཤོག་ཟེར་བྱས། ཨ་ནི་སྨོན་ལམ་དང་བཅས་བྱས་ཚོགས་ཀྱི་མཆོད་པ་ཕུལ་བ་ཡིན་ན་སེམས་བསྐྱེད་མཆོད་པ་གཅིག་པ་རེད་ད། རེད་བ། དོན་དག་གཅིག་པ་རེད། སེམས་བསྐྱེད་མཆོད་པ་རྩྭ་ཀུ་ཤུ་དང་ཚོགས་ཀྱི་མཆོད་པ་ཕུལ་བ་ཡིན་ན་ཨ་ནི་འདི་ཚོགས་ཀྱི་མཆོད་པ་ཡག་པ་རེད་ཟེར་བྱས་སྐུ་ཚེ་ཞུས་ནས་ཡང་མར་སླེབས་ནས་ཞུས་ཆོག་རེད་བ། ཟས་ཆོག་རེད་བ། ད་ཁ་བཏགས་འདི་ཁ་ས་ད་རྩྭ་ཀུ་ཤུ་ཡང་ཟ་ཡག་མ་རེད་ཟེར་བྱས། ཚོགས་ཀྱི་མཆོད་པ་དེ་ཕུལ་ཚར་སོང་ཡང་ང་རང་ཚོ་མར་སླེབས་བྱས་ཞུས་བྱས་ཡང་། མར་ཁུ་ཐིགས་པ་དྲུག་དྲུག་ལ་མཆོད་ཆོག་རེད་བ། ཟ་བྱས་སྐུ་ཚེ་ཞུ་ཡ་ཡིན་ད། འོ་ད་འདི་རེད། བྱས་ཙང་ང་ཚོ་གཅིག་དོན་དག་གཅིག་པ་རེད། རེད་བ། ག་རེ་ཕུལ་ནའི་འདྲ་རེད་བ། རྩྭ་ཀུ་ཤུ་ཕུལ། ཁ་ཤས་ང་ཚོ་གཅིག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དུས་ཙམ་ན་རྩྭ་ཀུ་ཤུ་ཕུལ་ནས་སེམས་བསྐྱེད་པ་རེད། ཁ་ཤས་ནས་ག་རེ་ཟ་ཁ་བཏགས་ཡིན་ན་འདྲ། ཕྲེང་བ་ཕུལ་ནས་ཕྱིན་པས་སེམས་ཐུགས་སྐྱིད་སྣང་འདྲ་མི་འདྲ་མང་པོ་ཞིག་འདུག་བ། དེ་ནང་བཞིན་བྱས་ནས་ང་རང་ཚོས་ལུས་ངག་ཡིད་གསུམ་དགེ་རྩ་གཙོ་བོ་བྱས་རེད་བ། ད་གཙོ་བོ་ང་རང་ཚོ་ཁ་ས་དེ་འདྲ་འདིའི་ཉི་མ་ཁ་ཤས་ཅིག་གི་རིང་ག་ལ་ཡ། ཨ་ནི་ཆོས་ཉན་བསམ་སྒོམ་གསུམ་བྱས་པའི་དགེ་རྩ་འདིས་མཚོན་པའི་དུས་གསུམ་བསགས་པའི་ལུས་ངག་ཡིད་གསུམ་དགེ་རྩ་གང་ག་ལོ་བླ་མ་མཆོད་པའི་ཚོགས་ཀྱི་མཆོད་པ་མོས་པ་བྱས་ནས་དཀོན་མཆོག་ལ་ཡར་ཕུལ། ཨ་ནི་ཕུལ་བའི་དགེ་རྩ་འདིས་ཨ་ནི་ང་རང་ཚོ་ཅིག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དག་ལ་སངས་རྒྱས་གོ་འཕང་ཐོབ་ཡག་རྒྱུ་ལ་འགྱུར་བར་ཤོག་ཨ་ནི་དེ་ཡང་ཁ་ཅིག་བླ་མ་ཐུབ་དབང་རྡོ་རྗེ་འཆང་ཞེས་དེ་འདྲས་བྱས་ནས་ཨ་ནི་འགྲིག་གི་འདུག་བ། འོ་དེ་ང་ཚོ་སེམས་བསྐྱེད་མཆོད་པ་དང་དོན་དག་གཅིག་པ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་དེ་འདྲས་སང་ཉིན་དགོངས་པ་བཞེས་ཤོག་ཨ། ཡང་སང་ཉིན་ཡང་མཆོད་པ་དེ་ཚོ་སྔོན་ལ་ཕུལ་སོང་ན་ང་ཚོ་འདི་ལ་ཡང་རེག་པ་མ་རེད། བྱས་ཙང་དེ་འདྲས་དགོངས་པ་བཞེས། ཚོགས་ཀྱི་མཆོད་པ་དེ་ཡང་དེ་འདྲས་ཡིན་བསམ་པ། ཨ་ནི་དེའི་ཉི་མ་འདི་གའི་རིང་ལ་ཡང་ཅིག་ད་ལྟ་སྔོན་ལ་ཞུས་པ་ནང་བཞིན་འགལ་རྐྱེན་བར་ཆད་སེལ་མཐུན་རྐྱེན་སྒྲུབ་རོགས་གནང་བ་དེ་ཚོ་ལ་ཐུགས་རྗེ་བཀའ་དྲིན་ཆེ། གཏང་རག་གི་མཆོད་པ་ཡང་བྱས། འོ་ད་དེ་འདྲས་ཅིག་ལ་མོས་པ་བྱས་ནས་ཨ་ནི་སང་ཉིན་དགོངས་པ་བཞེས། ཨ་ནི་བླ་མ་མཆོད་པ་བཏང་དེ་འདྲས་བྱས་ཡ་ཡིན་ད། ཨ་ནི་འོ་ད་དེ་འདྲས་ཅིག་ཡིན། ཨ་ནི་སང་ཉིན་ད་ཚོགས་ཡ་དུས་ཚོད་འདི། ཕལ་ཆེར་ད་རེས་ད་ཆ་བྱས་བཞག་ན་འགྲིག་མ་རེད་བ། ཆུ་ཚོད་2་པ། སང་ཉིན་སང་དགོང་སྔ་ཙམ་གྲོལ་བཞག་ན་རེད་བ། ཨ་ནི་སང་ཉིན་ཚོགས་ཡག་དུས་ཚོད་དེ་ཡང་ཆུ་ཚོད་2་པ་ཚོགས་རྒྱུ་བྱས། ཨ་ནི་ཡང་རྗེས་མ་ཟིན་ན་ཡང་ཕྱག་ལས་འདི་ཡོད་ན་ཡང་ལས་རྗེས་མ་ཟིན་ནས་སྐྱོན་ཞེ་དྲག་ཡོད་མ་རེད། རེད་བ། འོ་འདི་བྱས་ནས་ད་ཚོགས་ཡག་རང་བྱས་ན་ཆུ་ཚོད་2་པ་ཚོགས་བཞག་ན་ཡང་དགོང་དག་སྔ་ཙམ་མར་གྲོལ་ཐུབ་ན་ཡག་པོ་ཡོད་རེད་བ། འོ་ད་འདི་འདྲས་གནང་རོགས་གྱིས། ཨ་ནི་ད་ག་བཞག་གི་ཡིན། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི་བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག།